བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པའི་ཆུ་སྟོད་ཟླ་བའི་ཚེས་པ་30་དང་། ཕྱི་ལོ་2017་ཟླ་བ་8་པའི་ཚེས་21་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། ལས་རིམ་འདིའི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གཏོར་བཤིག་གཏོང་བཞིན་པ་དེར་ཨ་རིའི་གཞུང་གིས་སེམས་འཚབ་ཤུགས་ཆེ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཨ་རིར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། ནང་སྲིད་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པའི་སྐོར། བོད་མིའི་གཞིས་ཆགས་ཁག་གསུམ་གྱིས་མལ་གྲོ་རྫོང་དུ་གོད་ཆག་བྱུང་བར་གདུང་སེམས་མཉམ་སྐྱེད་ཞུས་པ། བོ་ཚ་ཝ་ནའི་སྲིད་འཛིན་མཆོག་གིས་གོང་ས་མཆོག་དང་མགྱོགས་མྱུར་མཇལ་འཕྲད་ཞུ་རྒྱུ་ཡིན་པའི་སྐོར། ལང་ཚོ་དར་བབས་ཀྱི་འཕྲོད་བསྟེན་ཟབ་སྦྱོང་འགོ་འཛུགས་གནང་བ་བཅས་ཀྱི་སྐོར་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་ཞིབ་ཕྲ་གསན་རོགས་གནང་། འདས་པའི་རེས་གཟའ་པ་སངས་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་ནང་གི་དགོན་སྡེ་ཁག་དང་བཙུན་དགོན་ཁག་གི་ཆོས་བྱེད་དགེ་འདུན་དང་བཙུན་མ་རྣམས་ཀྱིས་རྒྱུན་ལྡན་ཆོས་ཕྱོགས་ཀྱི་བྱེད་སྒོར་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པ་དེར་སྐྱོན་བརྗོད་ཤུགས་ཆེ་གནང་འདུག། སྙན་ཐོ་དེའི་ནང་བོད་ཀྱི་དགོན་སྡེ་ཁག་ནས་གྲྭ་པ་དང་བཙུན་མ་མང་པོ་ཞིག་གར་སོང་ཆ་མེད་དུ་འགྲོ་བཞིན་པ་དང་། དགོན་པའི་ནང་རྒྱ་མིའི་ཉེན་རྟོག་པ་བཙན་དབང་ཐོག་འཛུལ་ནས་གྲྭ་བཙུན་རྣམས་ལ་དམ་དྲག་སུན་གཙེར་བཟོ་བཞིན་པ། ཉེས་པ་མེད་པའི་གྲྭ་བཙུན་རྣམས་ལ་དུས་ཡུན་རིང་པོར་བཀག་ཉར་བྱེད་བཞིན་པ་བཅས་གསལ་སྟོན་གནང་ནས། རྒྱ་ནག་གཞུང་གིས་འཛམ་གླིང་ནང་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་བསྟི་གནས་ཁང་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གཉིས་ནང་གྲྭ་པ་དང་བཙུན་མ་རྣམས་ཀྱི་གཟིམ་ཤག་མང་པོ་རྩ་གཏོར་གཏོང་དང་གཏོང་བཞིན་པ་མ་ཟད། ད་བར་དགོན་པ་ནས་ཕྱིར་འབུད་བཏང་བའི་གྲྭ་བཙུན་རྣམས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ཟེར་བ་སྤེལ་བཞིན་ཡོད་པ་བཅས་འཁོད་འདུག། སྙན་ཐོ་དེའི་ནང་ཨ་རིའི་གཞུང་གི་ལངས་ཕྱོགས་སྐོར་འགྲེལ་བརྗོད་གནང་དོན། ཨ་རིའི་སྲིད་འཛིན་མཆོག་དང་ཕྱི་སྲིད་དྲུང་ཆེ་མཆོག། པེ་ཅིང་དུ་ཡོད་པའི་ཨ་རིའི་གཞུང་ཚབ་པ་མཆོག། དེ་བཞིན་ཁྲེན་ཏུའུ་ནང་གི་ཨ་རིའི་ཆེས་མཐོའི་སྐུ་ཚབ་མཆོག་བཅས་བོད་རིགས་གནས་སྡོད་ས་ཁུལ་ཁག་ཏུ་ཆོས་དད་རང་དབང་གི་ཐོབ་ཐང་ཆེ་ཙམ་སྤྲོད་དགོས་པའི་ཐོག་འབད་བརྩོན་མུ་མཐུད་གནང་ཡོད་ཅེས་སོགས་འཁོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཚེས་22་ནས་ཕྱི་ཟླ་9་པའི་ཚེས་11་བར་ཨ་རི་སོགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཚེས་22་ཉིན་རྡ་ས་ག་གལ་གནམ་ཐང་ནས་ལྡི་ལི་བརྒྱུད་ཨ་རིའི་གྲོང་ཁྱེར་པོར་ལེན་དུ་ཕེབས་ཐོན་གྱིས། ཨ་རིའི་གྲོང་ཁྱེར་ཁག་ཅིག་དང་རྒྱལ་ས་ཝ་ཤིང་ཏོན་བཅས་སུ་གནད་ཡོད་མི་སྣ་དང་རང་རིགས་མང་ཚོགས་དང་ཐུག་འཕྲད་གནང་རྒྱུ་རེད་འདུག། དེ་བཞིན་ནིའུ་ཡོག་ཏུ་ཨ་རིའི་བོད་རིགས་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུའི་དབུ་འབྱེད་མཛད་སྒོར་མགྲོན་འབོད་ལྟར་ཆེད་ཕེབས་གནང་རྒྱུ་སོགས་ཀྱི་ལས་རིམ་ཁག་ལེགས་པར་གྲུབ་མཚམས། ཕྱི་ཟླ་9་པའི་ཚེས་9་ཉིན་ནིའུ་ཡོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐོན་གྱིས། ཚེས་11་ཉིན་ལྡི་ལི་ནས་རྡ་སར་ཕེབས་འབྱོར་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཀོ་ལ་ཚ་བསོད་ནམས་སྟོབས་རྒྱལ་མཆོག་ཟླ་འདིའི་ཚེས་18་ནས་27་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་སྦེལ་ཀོབ་ཧུན་སུར་རབ་རྒྱས་གླིང་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བཞིན་ཡོད་འདུག། དེ་ཡང་ཚེས་20་ཉིན་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་མཉམ་འབྲེལ་གྱི་ཁྲུས་གསོལ་དང་ཁྲུས་སྨོད་སྡེ་ཚན་ཁག་མ་འོངས་པར་ཡར་རྒྱས་གཏོང་རྒྱུའི་ཐབས་ལམ་ཐོག་ཚོགས་འདུ་མཇུག་བསྡོམས་མཛད་སྒོར་བཅར་ཡོད་པ་དང་། དེ་རིང་ཚེས་21་ཉིན་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམས་དང་ལྷན་ཚོགས་འདུ་དང་། ཉིན་རྒྱབ་ས་གནས་སུ་འགྲོ་བཞིན་པའི་ལས་གཞི་ཁག་ལ་རྟོག་ཞིབ་གནང་རྒྱུ་རེད་འདུག། ཕྱི་ཚེས་22་ཉིན་སྤྱི་མཐུན་མཉམ་འབྲེལ་ནས་མགྲོན་འབོད་གནང་བ་བཞིན། སྐབས་17་པའི་མཉམ་འབྲེལ་ཁག་གི་འགན་འཛིན་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོར་བཅར་རྒྱུ། ཕྱི་ཚེས་23་ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ལས་བྱེད་བགྲེས་ཤག་ཁག་ལྔ་གསར་རྒྱག་གི་ལས་གཞི་རྟོག་ཞིབ་དང་། གསར་འབྱོར་སྡོད་ཁང་གསར་རྒྱག་གི་ལས་གཞི་དང་། ཞིང་འབྲོག་ORTC་སོ་ནམ་ལས་གཞི་ཁག་ལ་རྟོག་ཞིབ་གནང་རྒྱུ། ཕྱི་ཚེས་24་ཉིན་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ་ས་ཁང་སྟོང་པ་ལྷག་ཡོད་པ་དེ་དག་རྟོག་ཞིབ་དང་། ས་ཁང་ཚོགས་ཆུང་ལྷན་ཚོགས་ཀྱི་ཚོགས་འདུ་འཚོགས་རྒྱུ་སོགས་ཀྱི་ལས་རིམ་ཁག་ལེགས་པར་གྲུབ་རྗེས། ཕྱི་ཚེས་27་ཉིན་རྡ་སར་ཕེབས་འབྱོར་གནང་རྒྱུ་རེད་འདུག། ཉེ་ལམ་རྒྱ་གར་བྱང་ཤར་ཁུལ་ཧི་མ་ཅལ་མངའ་སྡེའི་ཇོ་གིན་དར་ན་གར་དང་མན་དི་དབར་གྱི་ས་ཁུལ་ཞིག་ལ་HRTC་འམ་མངའ་སྡེའི་སྤྱི་སྤྱོད་རླངས་འཁོར་བྷས་གཉིས་ས་རུད་འོག་ཤོར་ནས་འགྲུལ་པ་གྲངས་50་ལྷག་ཙམ་ཞིག་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། སྦིར་བོད་མིའི་གཞིས་ཆགས་ཁག་གསུམ་དང་དགོན་སྡེ་ཚོགས་པ་བཅས་ནས་གདུང་སེམས་མཉམ་སྐྱེད་མཚོན་ཆེད་ཧིན་སྒོར་64000་ངལ་སེལ་ཞལ་འདེབས་ཕུལ་འདུག། ངལ་སེལ་ཞལ་འདེབས་དེ་ཕྱི་ཚེས་17་ཉིན་ཅོན་ཏ་ར་སྦིར་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་ས་གནས་ཀྱི་SDM་ཡོད་ཐོག་མན་དི་རྫོང་དཔོན་མཆོག་ལ་ཕུལ་འདུག། གླིང་ཆེན་ཨ་ཧྥེ་རི་ཁའི་བོ་སི་ཝ་ནའི་ཡུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་རྒྱུའི་གནད་དོན་ཐོག་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པར། ཡུལ་དེའི་སྲིད་འཛིན་སྐུ་ཞབས་ཨན་ཁ་མ་མཆོག་གིས་སྤོབས་པ་ཆེན་པོའི་ངང་ནས་གདོང་ལེན་གནང་བ་མ་ཟད། ༸གོང་ས་མཆོག་མགྱོགས་ནས་མྱུར་དུ་སྐུ་གཟུགས་དྲག་སྐྱེད་ཡོང་བ་དང་། སྐུའི་འཕྲོད་བཞེས་སྔར་བཞིན་དྭངས་སྐྱེད་བྱུང་མཚམས་བོ་སི་ཝ་ནའི་ཡུལ་དུ་ཆིབས་བསྒྱུར་བསྐྱང་ཐུབ་པའི་རེ་འདུན་ཞུ་བཞིན་ཡོད་སྐོར་གསུངས་གནང་འདུག། དེ་ཡང་རྒྱལ་ཁབ་དེའི་སྲིད་འཛིན་མཆོག་གིས་རྒྱ་ནག་གཞུང་ལ་ང་ཚོ་ཁྱེད་ཚོའི་མངའ་འོག་མིན་ཅེས་ལན་འདེབས་གནང་འདུག། སྤྱིར་མཛད་འཆར་མངོན་སུམ་ལྟར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་འདིའི་ཚེས་17་ནས་19་བར་བོ་སི་ཝ་ནའི་རྒྱལ་ས་གེབ་རོན་ནང་དུ་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཤིག་དང་། ཡུལ་དེའི་གཙུག་ལག་སློབ་གཉེར་ཁང་ཞིག་ཏུ་ཇི་ལྟར་གདན་ཞུའི་གསོལ་འདེབས་ཞུ་དོན་ལྟར་ཆིབས་བསྒྱུར་བསྐྱངས་གཏན་འཁེལ་ཡོད་ཀྱང་། རེ་ཞིག་སྐུ་ངལ་གསོ་གནང་མཛད་དགོས་པ་སྨན་པའི་ལམ་སྟོན་ལྟར་ཆིབས་བསྒྱུར་ཕྱིར་བསྡུ་མཛད་ཡོད། འོན་ཀྱང་ཡུལ་དེའི་སྲིད་འཛིན་མཆོག་གིས་གོང་ས་མཆོག་དང་ལྷན་མྱུར་དུ་མཇལ་འཕྲད་ཞུ་རྒྱུ་ཡིན་པའི་བརྡ་ལན་ཤུགས་ཆེ་བཏང་ཡོད། དེ་ཡང་ཚེས་17ཉིན་ Botswana Guardian ཞེས་པའི་ཉིན་རེའི་གསར་ཤོག་ནང་གསུངས་དོན། རྒྱ་ནག་གཞུང་གིས་ཅི་སྟེ་གོང་ས་ཏཱ་ལའི་བླ་མ་མཆོག་གདན་འདྲེན་ཞུ་རྒྱུའི་མཛད་རིམ་ཕྱིར་འཐེན་མ་བྱས་ཚེ། བོ་ཚ་ཝ་ནའི་ནང་གི་རྒྱ་ནག་གི་གཞུང་ཚབ་པ་ཕྱིར་འཐེན་བྱ་སྲིད་པ་དང་། རྒྱ་ནག་དང་བོ་ཚ་ཝ་ནའི་ཡུལ་གཉིས་བར་གྱི་འབྲེལ་ལམ་ལ་སྐྱོན་ཆག་འགྲོ་རྒྱུ་ཙམ་མ་ཟད། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་གཞན་ལའང་ངན་སྐུལ་བྱས་ནས། བོ་ཚ་ཝ་ན་དང་འབྲེལ་ལམ་བཅད་རྒྱུ་ཡིན་པའི་སྡིགས་སྐུལ་ཤུགས་ཆེ་བཏང་བྱུང་། ང་ཚོས་གོང་ས་མཆོག་མགྱོགས་ནས་མྱུར་དུ་སྐུའི་འཕྲོད་བཞེས་དྲག་སྐྱེད་ཡོང་བ་དང་སྐུ་ཁམས་གསལ་ཐང་བྱུང་རྗེས་ཡུལ་དེར་ཆིབས་བསྒྱུར་བསྐྱང་རྒྱུར་དགའ་བསུ་ཞུ་རྒྱུ་ཡིན་ཞེས་འཁོད་ཡོད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ས་མེག་ལོར་དུ་རྟེན་གཞི་བྱས་པའི་ཀ་ལབ་ཧའུ་སི་རུ་ལང་ཚོ་དར་བབས་ཀྱི་འཕྲོད་བསྟེན་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད། སྐབས་དེར་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་འཕྲོད་བསྟེན་དྲུང་ཆེ་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས། དེ་བཞིན་ India Express གི་ཁྱད་ལས་མི་སྣ་ལྕམ་སྐུ་ཨུ་མར་ཤར་མ་ལགས་དང་། ལྕམ་རི་ཏུ་ཤར་མ་ལགས། ལྕམ་མི་ནུ་ཨ་གར་ཝལ་ལགས་བཅས་ཕེབས་ཡོད། སྐབས་དེར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཕྲུ་གུ་ལོ་10ནས་19བར་གྱི་དུས་ཡུན་དེའི་རིང་ཕ་མས་ཕྲུ་གུར་དོ་སྣང་བྱ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་དང་། ལོ་ཚད་དེ་ནི་ཕྲུ་གུ་གཞན་གྱི་མགོ་སྐོར་བསླུ་བྲིད་འོག་ཚུད་པའི་ཉེན་ཁ་ཧ་ཅང་ཆེན་པོ་ཡོད། ལྷག་པར་དུ་དངུལ་སོགས་སྤྲོད་ཕྱོགས་ཐད་དོ་སྣང་སྤྲོད་དགོས་རྒྱུ། དེ་བཞིན་སྤྱི་ཚོགས་དྲ་ལམ་བེད་སྤྱོད་ཐོག་ལའང་ཕ་མས་སྟངས་འཛིན་ངེས་པར་དུ་དགོས། རྒྱུ་མཚན་ནི་དེང་སྐབས་དྲ་ལམ་ཁག་གི་ནང་དུའང་མིག་དཔེ་ངན་པ་མང་པོ་ལྟ་རྒྱུ་ཡོད་པ་སོགས་ཀྱི་གསུང་བཤད་གནང་སོང་། ཕྲུ་གུ་གི་སྤུས་ཚད། མི་ཡོང་བསྡད་པའི་གི་མི་རབས་གསར་པའི་གི་སྤུས་ཚད་དེའི་དེ་ད་ adolescent health སྒང་ལ་སྦྱར་བྱས་ནས་ང་ཚོ་ཡ་རབས་བཟང་སྤྱོད་དང་གོམས་གཤིས་ལབ་བསྡད་ཡ་ཅིག་ཡོད་ར། དེ་ཚོ་ཚང་མ་ཕར་ཚུར་གཅིག་གིས་གཅིག་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་པའི་གི་གནས་སྟངས་རེད་དེ་ཤག་བྱས་ཙང་དེ་འདྲ་ཡིན་དུས་ག་ལ་འདི་གི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གནས་སྟངས་གཅིག་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས། ད་འདི་ལ་འཕྲོད་བསྟེན་ལས་ཁུངས་ཙམ་གྱིས་སྐུ་ལས་སྐྱོན་ཡ་ཤུགས་རྒྱབ་ཡ་གཅིག་དང་། དེ་ལ་ད་རིང་འདིའི་རྣམ་པ་ཚོ་ཕེབས་བསྡད་པའི་ཁྱེད་རྣམ་པ་གཅིག་པུ་གཅིག་གིས་ཤུགས་རྒྱབ་བསྡད་ཡ་དང་། དེ་གཅིག་པུ་གཅིག་གིས་བྱས་བྱས་ནས་ལག་ཐག་ཡ་གཅིག་དང་། དེ་གིས་ཡོང་ཐུབ་ཡ་གཅིག་ཡོད་རེད་ཟེར་ན་ཡོད་མ་རེད། ད་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་བྱེད་དགོས་དགོས་ན་ཚང་མས་ཀྱི་ཧ་རུབ་བ་རུབ་མཉམ་རུབ་མ་བྱེད་པ་ཡིན་པ་ཡིན་ན། ལས་དོན་འདི་ལམ་ལྷོང་འགྲོ་ཡ་གཅིག་དང་ལས་དོན་འདི་མཇུག་འཁྱོངས་ཡ་གཅིག་ཡོང་གི་མི་འདུག་བྱས་ཙང་འདི་ཡིན་དུས་ག་ལ་ད་རིང་འདིའི་བརྒྱུད་ལམ་གྱི་ཐོག་ནས་གོ་སྐབས་འདི་ཟིན་པའི་ཐོག་ནས་ད། དེ་ཕལ་ཆེར་ཨ་ནི་ཅིག་གི་རླུང་འཕྲིན་གྱི་སྐུ་ཚབ་ཁག་མང་པོ་ཞིག་ཕེབས་བསྡད་ཡོད་རེད། ཁོང་རྣམ་པའི་བརྒྱུད་ནས་དངོས་གནས་མང་ཚོགས་ཀྱི་ཐོག་ནས་ཡིན་པ་ཡིན་ན་སོ་སོའི་སྤུ་གུ་ལ་ལྟ་སྐྱོང་བྱེད་ཡ་དེ་ parenting skill དེ་སྔས་མ་ལྟ་བུ་ནང་བཞིན་མིན་པ། ད་ད་རིང་གི་དུས་ཚོད་ལ་ཕ་མས་ཀྱི་སྒོར་མོ་10ནས་འགོ་བཙུགས་རོགས། 10 20 50 100སྤྲད་བྱས་ཨ་ནི་དེ་བཏང་བཞག་བྱས་ནས་ད་འདི་དངུལ་དེ་ག་བ་ལ་འགྲོ་སོང་བཏང་གི་ཡོད། སྤུ་གུ་དེ་ག་རེ་བྱེད་ཀྱི་ཡོད། དེ་ཚོ་སྒང་ལ་དོ་སྣང་གནང་དགོས་ཡ་དེ་གནད་འགག་ཆེན་པོ་རེད། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་འཕྲོད་བསྟེན་ཁྱབ་ཁོངས་སུ་ཡོད་པའི་ས་གནས་ཁག་12ཀྱི་སྨན་ཞབས་པ་དང་། དེ་བཞིན་སློབ་གྲྭ་ཁག་21གི་མདུན་ལམ་སློབ་སྟོན་པ་དང་དགེ་རྒན། སྨན་ཞབས་པ་བཅས་ཁྱོན་བསྡོམས་ཚོགས་བཅར་བ་མི་གྲངས་50ལྷག་ཙམ་ཡོད་འདུག་དེ་རིང་གི་གསར་འགྱུར་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་ཡིག་དང་ཨིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། སྨན་རྩིས་ཁང་གི་ལས་བྱེད་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བདུན་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི་བོད་ཟླ་6 པའི་ཚེས་29ནས་བོད་ཟླ་7 པའི་ཚེས་5བར་དང་། སྤྱི་ཟླ་8 པའི་ཚེས་20ནས་26བར་དུ་ཡིན། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཉིས་ཡོད། དེ་ནི་བོད་ཚེས་29དང་བོད་ཟླ་7 པའི་ཚེས་3། ཕྱི་ཚེས་འཁེལ་བ་ནི་20 24བཅས་བཟང་བ་ཡོད། སྐབས་འདིར་འབྱུང་འཕྲོད་བཟང་བས་ལྷ་བཟོ་དང་རླུང་རྟ་དར་ལྕོག་འཛུགས་པ། དུར་ལས་དང་ཐབ་བཅའ་བ། ཁྱིམ་གསར་འཛིན་པའམ་ཁྱིམ་སྤོ་བ། དཀྱིལ་འཁོར་བྲི་བ། སློབ་གཉེར་དང་དབང་བསྐུར་བ། ཆང་ས་དང་བག་མ་གཏོང་ལེན་གནང་བ། ཚོང་དང་འབྲེལ་བའི་ལས་རིགས་བཅས་བཟང་བ་ཡོད། བོད་ཚེས་1རེས་གཟའ་མིག་དམར་ཕྱག་ཚོད་11ནས་ཚེས་ཆ་འབྲིང་ཡིན། ལྷ་གསོལ་དང་རླུང་རྟ་དར་ལྕོག་བཙུགས་པ་མ་གཏོགས་གལ་ཆེ་དོན་གཉེར་སོགས་གནང་མི་རུང་། དེ་ཉིན་ཀླུ་ཐེབས་ཡང་འཁེལ་ཡོད། ཀླུ་ཐེབས་སྐབས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་ཡོད། ལྷག་པར་དུ་ཀླུ་ནད་བཏབ་པའི་མི་ལ་ཕན་ཐོགས་ཆེ། བོད་ཟླ་6 པའི་གནམ་གང་ལ་གསོ་སྦྱོང་དང་ཉི་འཛིན་འཁེལ་ཡོད། ཉི་འཛིན་པའི་དུས་ཚོད་ནི་ཉིན་མཚན་ལྡོག་པས་གླིང་འདི་མཐོང་མི་ཐུབ། རྩིས་གཞུང་ལས་ཉི་འཛིན་བྱེ་བ་འབུམ་འགྱུར་ཞེས་པ་ལྟར་དགེ་བའི་འགྱུར་ཆེ་བས་ཉི་འཛིན་མཐོང་མིན་ལ་མ་ལྟོས་པར་རྣམ་དཀར་དགེ་བའི་ལས་ལ་བརྩོན་ན་བཟང་། བོད་ཚེས་2ལ་ཆུ་བཙག་ཡིན་པས་ཕྱོགས་སྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ལ་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་གནང་དགོས། གཞན་ཡང་འཛེམ་བྱ་གཙོ་བོ་ནི་བྱང་གི་ཕྱོགས་ལ་བལྟས་ནས་ལས་དོན་བསྒྲུབ་རྒྱུ་རིགས་འཛེམ་དགོས། རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།